Now we are heading to Paro. Yeah, it takes 1 hour to get there. Multiple stop for pilgrimage, right? Especially I wanna go to see the Chaksam, Chaksam. Okay. Bye, people. So today we came here at the Iron Bridge. It's a very popular pilgrimage place in Bhutan. And this iron bridge was built it by Drupthob Thangtong Gyalpo. Thangtong Gyalpo is the founder of 108 Iron Bridge. He's also founder of the Tibetan opera we called Achi Lhamo. So as you can see the picture here, he is the Drupthob Thangtong Gyalpo. I really wish to come here since when I was in India before I moved to USA, and today my wish has come true and I'm so happy. Okay. Oh. This is the replacement. Oh, okay, okay, okay. Touch it, but from there we can touch it. Oh. Okay. So this is the old one. This is the old one. No, the Thangtong Gyalpo built this bridge. It's a very old one because of the, you know, it's really old and it's broken. That's why you cannot walk on this bridge. And they made a new one here just behind me. You can check. Yeah, that's the new one. So this is called the Iron Bridge in Bhutan. Okay. ད་འདི་ངའི་རྩ་ལས་གི་ལྕགས་ཟམ་པ་རེད། ཐང་སྟོང་རྒྱལ་པོ་གི་ནི་འདི་བཞེངས་རྒྱུ་རེད། ལྕགས་ཟམ་པ་ད་ད་ལྟ་འདི་རྙིང་པ་འདི་རེད་ར། བུ་ཊན་ལ་ཡོད་རྒྱུ་དེ་ཁ་ཤས་རྒྱ་གར་ལ་ཡོད་རེད། ཁ་ཤས་བོད་ལ་ཡོད་རེད། ཡིན་ནའི་ད་ད་བུ་ཊན་ལ་ཡོད་རྒྱུ་དེ་འདི་རེད་ཤག་འདི་རྙིང་པ་ཞེ་པོ་ཅིག་རེད་ཤག་འདི་འཕྲོ་བརླག་འགྲོ་ཡོད་ཟེར་ར། བྱས་ཙང་མི་བཏང་གི་མི་འདུག་ར། ཁོང་ཚོ་གི་འདི་གསར་པ་འདི་བཟོས་ཤག་བྲིས་ཇི་ར། ད་ཐང་སྟོང་རྒྱལ་པོ་ཅིག་ད་ངས་དེ་འགྲེལ་བཤད་རྒྱག་པ་ཡིན་ན། ཐང་སྟོང་རྒྱལ་པོ་ཨ་ནི་ཟམ་པ་108་གཅིག་པོ་མ་ཡིན་པ་ཨ་ནི་ང་རང་ཚོ་གི་ད་བོད་ཀྱི་ད་རིག་གཞུང་ཡོད་ན་མེད་ན་ལྷ་མོ་དེ་ཨ་ནི་ཁོ་རང་གིས་དབུ་འཛུགས་གནང་རྒྱུ་རེད། ཨ་ནི་བྱས་ཙང་ནི་ང་རང་ཨར་ཊིསི་རེད། འཁྲབ་སྟོན་པ་ཅིག་ཆགས་ཀྱི་ཡོད་ཙང་། ད་ང་རང་ཆུང་ཆུང་ནས་ད་བོད་གཞུང་ཟློས་གར་ནང་ཡོད་དུས་ཙམ་པ་ལ་ཞོགས་པ་རྟག་པར་ཞིག་ང་ཚོ་ཞོགས་པ་ཨ་ནི་ཐང་སྟོང་རྒྱལ་པོ་ལ་ནི་གསོལ་བ་སྨོན་ལམ་བཏབ་བྱས་ང་ཚོ་སྨོན་ལམ་རྒྱག་དགོས་རེད་ར། ང་ཚོ་གི་མཆོད་ཁང་ནང་ལ་ཐང་སྟོང་རྒྱལ་པོ་ཆེན་པོ་ཅིག་ཡོད་རེད། ཟློས་གར་གྱི། བྱས་ཙང་ང་རང་གི་རྩ་བའི་བླ་མ་ད་ཁོ་རང་གཅིག་ཆགས་ཀྱི་ཡོད་རེད། ངེད་ཀྱི་ཅིག་ར། ཐང་སྟོང་རྒྱལ་པོ་ལ་ང་དཔེ་འདི་སུ་སེམས་པ་གཏིང་ནས་ང་རང་གི་དད་པ་དང་ཡིད་ཆེས་བྱེད་ཀྱི་ཡོད། བྱས་ཙང་དེ་རིང་ང་འདིར་སླེབས་ཐུབ་པ་དེ་ང་རང་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་ར། སེམས་པ་ནང་ཨི་མོ་ཤོ་ནལ་ཆགས་ཀྱི་འདུག་སེམས་དགའ་ཡ་དང་། ཨ་ནི། དེ་རིང་ང་དེ་ལས་ང་དཔེ་སེམས་པ་དགའ་སོང་། ཨ་ནི་བྱས་ཙང་ནི་སེམས་པ་སེམས་དང་འབྲེལ་བ་ཡོད་ཙང་ཡང་རང་བཞིན་མེད་ལ་ཨི་མོ་ཤོ་ནལ་ཆགས་ཡོད་དང་། ང་རང་དེ་སྨོན་ལམ་ཁ་ཤས་ཤིག་རྒྱག་ཡ་ཡིན། ཨ་ནི་སྔོན་མ་ནས་ང་རང་དམིགས་ཡུལ་ཐང་སྟོང་རྒྱལ་པོ་ཡི་ཟམ་པ་སླེབས་ན་ང་རང་རྣམ་དག་ཞིག་བཏང་གི་ཡིན་ལབ་ན། ང་རང་ད་མཆོད་པ་ཅིག་ད་ཀླུ་གི་མཆོད་པ་ལ་ཡོད་རྣམ་དག་གི་མཆོད་པ་ཅིག་ཕུལ་གི་ཡིན་ལབ་ན་ང་རང་གི་སྔོན་མ་ནས་བསམ་གྱི་ཡོད། དེ་རིང་ད་འདི་གྲུབ་པ་དང་ང་སེམས་པ་དགའ་པོ་བྱུང་སོང་། ད་ཡི་འགྲོ་བཞག་ར། ད་འདི་ཟམ་པ་གསར་པ་དེ་རེད་ཤག་ཟམ་པ་གསར་པ་དེ་རེད་ཤག་ར། རྣམ་པ་ཚོ་དགོངས་དག་ཞུ་ཡིན། འགྲེལ་བཤད་ཡག་པོ་རྒྱག་ཐུབ་མ་སོང་། ང་ད་ཆུང་ཆུང་ནས་ད་སོ་སོའི་སྨོན་ལམ་རྒྱབ་ཕྱིན་ནས་རང་ནི་རང་བཞིན་མེད་སོ་སོ་ཕ་མ་ཐུག་རྒྱུ་འགྲོ་བཞིན་མི་འདུག་ཅིག་ཚོར་བ་འགྲོ་བཞིན་འདུག་ང་རང་གིས་ད། ད་ལྟ་བར་དུ་ང་རང་ད་ང་རང་སྨོན་ལམ་སློང་རྒྱུ་ཚང་མ་འགྲུབ་སོང་། སྨོན་ལམ་བཏབ་ནས་མི་འདུག་ཨ་ནི་ཅིག་རང་གིས་ད་སོ་སོ་ཡིད་ཆེས་དང་དད་པ་བྱས་ན་འགྲུབ་པོ་ལ་ནི་སོ་སོ་གིས་ད་མི་རྒན་པ་དང་ཕ་མ་ཡིས་གསུང་གི་འདུག་དངོས་གནས་རེད་བསམ་གི་འདུག་ར། ལོ་ཆུང་ཆུང་ནས་སོ་སོ་གིས་ད་འདི་ག་ལ་སློབ་སྦྱོང་སྦྱང་ཐང་སྟོང་རྒྱལ་པོ་གིས་ད་ག་ལོར་ད་གང་ཚོད་ལ་བྱིན་རླབས་ཆེན་པོ་རེད་མི་འདུག་ད་བཀའ་དྲིན་ཆེན་པོ་ཡིན་བསམ་གི་འདུག་ད་དེ་རིང་འདི་ལ་ད་དཔེ་དགའ་པོ་བྱུང་སོང་དེ། དགོན་པ་ལྷ་ཁང་ལྕགས་ཟམ་པ་ནི་ང་ཚོ་ལག་པ་ཅིག་འཆང་དགོས་ར། Sorry, I got very emotional. ཞབས་ལ་ཕྱག་འཚལ་ལོ། ཨོ་ད་གནམ་གྲུ་གནམ་ཐང་ག་འདྲ་བཏང་སོང་ད་ཨ་ཅོ། དཔེ་ཡག་པོ་བཏང་སོང་། སེམས་པ་ང་ཚོ་གཅིག་བྱས། སེམས་པ་གཅིག་བྱས་ཟེར། ད་གནམ་ཐང་དེ་དེ་གམ་གྱི་གནམ་ཐང་དེར་བྱིན་རླབས་ཡོད་ད། མིག་ཆུ་ཤོར་རོགས་བྱས་ཙང་། ཧང་མ་ཀུན་ཏུ་ཆགས་སོང་། མིག་ཆུ་ཤོར་རོགས་བྱས་སོང་ས་ཨ་ནི། དེ་ནི་ཡང་འདི་ལྕགས་ལ། འདི་ས་བ་སྒར་རྒྱུ་རེད་ས། འདི་ལྕགས། མེན་འདི། མེན་འདི་རེད། འོ་མེན་འདི་རེད་ད་ལྕགས། འདི་མི་གི་ལྐོག་འཕྲོག་ནི་ར་ལྐོག་ནི། ད་དེ་འདྲའི་སོ་སོ་གཡང་བུམ་དང་ཨེ་འདྲའི་ནང་ལ་བླུག་ཡས་དང་ཁང་པ་གསར་པ་རྒྱག་ཡས་འདྲ་བོ་དང་ཨེ་འདྲའི་ནང་ལ་ཁོ་ཚོ་གི་བཞག་ཡས་ཀྱི་འདི་ལྕགས་དེ་ལྐོག་ནི་རྐུ་མ་རྒྱག་ནི་ཁྱེར་འགྲོ་གི་རེད་ད། ལྕགས་དེ་རྐུ་མ་རྒྱག་ནི། འདི་གི་འདི་བཙུགས་རེད་ཟེར་དེ་ནི་ཕར་བཏང་ཡས་མེད། དེ་ནི་མ་བཏང་ཡས་མེད་ཞེ་ན་སྔོན་མ་ང་ཚོ་འགྲོ་ཆོག་གི་རེད་དེ་གང་ནས། དེ་ཡང་ཅི་ད་མི་གི་སེབ་ཊི་རྐུ་མ་གཅིག་པོ་མ་རེད། འདི་སེབ་ཊི་ཡ་སེབ་ཊི་ཕོར་སི་རེད་པ། ཨ་ཡ་མི་ག་རེ་ཅིག་ཟ་ ང་ཟ་བའི་སྲིད་རོ་ད་རྙིང་པ་རྙིང་པ་རོ། ང་ཚོ་ད་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ལྷ་ཁང་རྟ་མཆོག་ལྷ་ཁང་མཇལ་ཚར་ཡིན། ཟམ་པ་ལ་ནི་དེ་གསོལ་བ་སྨོན་ལམ་བཏབ། རྣམ་དག་གི་མཆོད་པ་ཅིག་ཕུལ་ཚར་ཡིན། ཨ་ནི་དེ་ད་ང་ཚོ་ཕར་ལོག་འགྲོ་གི་ཡོད། ད་དཔེ་དགའ་བོ་བྱུང་སོང་། ད་སོ་སོ་གི་ཨེ་འདྲ་ཅིག་བྱེད་ཐུབ་ན་བསམ་མེད་འདྲ་བོ་ཅིག་གཞན་ལ་ཕན་ཐོགས་ད། ཡ། ད་ཐང་སྟོང་རྒྱལ་པོ་གི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡོད་ར། དེ་ལྕགས་ཟམ་ལྕགས་ཟམ་དེ་རྒྱ་ནི་སེམས་ཅན་ཐམས་ཅད་ལ་ཕན་ཐོགས། ད་ག་ནང་བཞིན་ང་རང་བས་ད། སེམས་ཅན་ཐམས་ཅད་ལ་ཕན་ཐོགས་ཀྱི་ལས་ཀ་བཟང་པོ་ཅིག་བྱེད་ཐུབ་པ་ཤོག་ན་སྨོན་ལམ་ཅིག་ང་རང་ཡང་ད་ག་རང་སྨོན་ལམ་གཅིག་གཉིས་ད་ག་རང་རྒྱག་ཡིན། ས་སོ་སོ་གི་ནུས་པ་གནང་རོགས་བྱེད་ལ་ནི་ར། ད་སོ་སོ་གི་ཐང་སྟོང་རྒྱལ་པོ་གི་ད་དེ་འདྲའི་བྱ་བ་བཟང་པོ་ཅིག་བྱེད་ཤག་ད་དེ་ནས་ང་རང་གི་ཏིས་ཅིག་བྱེད་ཐུབ་ཡས་ཀྱི་ང་ལ་ནུས་པ་གནང་རོགས་བྱེད་ལ་ནི་ཡ། དེ་རེད། ངའི་ཨ་མ་ལགས་ཀྱི་སྨོན་ལམ་རྒྱག་པ་ནང་བཞིན་རེད། ད་ག་རང་རེད། ད་དེ་ད་སོ་སོ་གི་སྨོན་ལམ་ག་རེ་གསོལ་སྨོན་ལམ་བཏབ་ནས་ཐེབས་ཀྱི་ཡོད་ལ་གསུང་གོ་རེད། ཨ་ནི་སོ་སོ་ཡིད་ཆེས་དང་དད་པ་བྱས་རེད་ར། So, okay, then now we are heading towards the next pilgrimage. Catch you later. ད་ང་ཚོ་ཐང་སྟོང་རྒྱལ་པོའི་གི་ལྷ་ཁང་རྟ་མཆོག་ལྷ་ཁང་མཇལ་ཚར་ཡིན་འདུག་ད་དེ་ནས་མར་འགྲོ་གི་ཡོད་ར། ལགས་སོ། ཨ་ནི་རྒན་ས་ལགས་ད་ནེག་སི་ཊི་ག་པར་འགྲོ་ཡ་རེད་ང་ཚོ། ནེག་སི་ཊི་ང་ཚོ་དེ་ནས་ཡ་ཡི་གེ་ལ་རི་ཀི་རི་ཨེ་ཤ་ནལ་པརྐ་ཅིག་ཡོད་རེད། པརྐ་གསར་པ། པརྐ། པརྐ། འོ་པརྐ་དེ་ལ་སུ་ཝིང་དང་དེ་འདྲ་བྱེད་ས་གསར་པ་བཟོས་ཡོད་རེད། སུ་ཝིང་། ད་ཇསི་ང་ཚོ་ཕོར་ཕན་སུ་ཝིང་ཅིག་བྱེད་ག་འགྲོ། ཨོ་ཁེ་ཨོ་ཁེ་ཨོ་ཁེ། ཨོ་ཁེ། སྐྱིད་པོ་ཡོད་རེད་ད། ཡ་ཡ་ཨོ་ཁེ། Let's go to there then. མཉམ་དུ། You have to have some fun also. ཨོ་ཁེ། ད་དེ་ར་ང་ཚོ་རི་ཀི་རི་ཨེ་ཤན་ག་རེ་རེད། ག་རེ་པརྐ་མིང་ག་རེ། ཨོ་རི་ཀི་རི་ཨེ་ཤན་པརྐ་རེད་ཤག་འདི་ཨི་སུ་ན་སུ་ཝིང་ཊུ། འོ་རྣམ་པ་ཚོ་ད་དེ་ང་ཚོ་དགོན་པ་སླེབས་ཡོད་ད། ཧེ་ཧེ་ངས་ཙང་ཡིན། འདི་དེ་རེ་སི་ཊོ་རེན་ཊི་རེད་ད། འབྲུག་གི་རེ་སི་ཊོ་རེན་ཊི་དེ་འདྲ་རེད་ད་སི་ཊའིལ། ཨོ་ཁེ། ད་འདི་རེ་སི་ཊོ་རེན་ཊི་འདི་དཔེ་པོ་པུ་ལར་རེད། ཊུ་རི་སི་ཊི་ག་པར་སླེབས་ནའི་འདི་བཀག་གི་རེད་ལབ་སོང་། ཨ་ནི་སྔོན་མ་དི་པི་ཀ་དང་སེ་ལི་བྷི་རི་ཊི་ཚང་མ་དེ་ལ་ཁ་ལག་ཟ་འོ་རེད་ཟེར་ར། Let's go inside and have lunch there. Okay, wow, look at this. ད་ང་ཚོ་སྤ་རོ་རེ་ལམ་ཁ་དེ་ལ་འགྲོ་གི་འགྲོ་གི་ཡིན། ནས་ལམ་ཁ་དེ་གནས་བྱེད་ཀྱི་བྱེད་ཀྱི་ཡིན། དེ་ལ་ཡང་ཟ་ཁང་ཅིག་ཨེ་འདྲ་འགྲོ་འདུག་ཟ་ཁང་དེ་འདྲ་འགྲོ་འདུག་འདི་ཡང་ཟ་ཁང་དེ་ཡང་ཊུ་རི་སི་ཊི་མང་པོ་ཕེབས་ས་ས་ཆ་ཡང་ཞལ་ལག་མཆོད་ས་ཝེ་ཇི་ཊེ་རི་ཡན་ར་ཚེ་འདི་ཤ་མེད་ཀྱི་ཟ་ཁང་རེད་ཤག་ཤ་མེད། Hi guys, so we are on the way to Paro and we stop here for the lunch. And this is the restaurants and Looks very beautiful. Nice. And look at these building structures. Sunset ready. Sunset drink. Okay. པ་ཐའི་ག་འདྲ་ཞིག་ཡང་འབྲུག་གི་པ་ཐའི་དང་། འབྲུག་གི་པ་ཐའི་ནང་ལ་ཕུལ་ཀོ་པི་བླུགས་འདུག་ཡ། དེ་བིའུ་དེ་སྣང་བ་ཞུ་འགྲོ་ཟེར་དེ་བིའུ་དེ། ཨ་མ། བིའུ་དེ་དཔེ་སྐྱིད། པི་ཙ་ཡང་འདུག་སེ་རེད་འདུག་ད། ཝེཇ་པི་ཙ་ཚང་མ་ཝེཇ་ད་ཝེཇ་མོ་མོ། ཝེཇ་ག་རེ། Thai fried rice, right? Thai fried rice. དེ་ཨམ་ལ་vegetable, mixed vegetables. ང་རང་དེ་sunset drinks and look at this. ད་ང་ཚོ་ཞལ་ལག་གྲུབ་སོང་། ད་ཕ་གི་སྤ་རོ་ལ་དེ་ད་སྤ་རོ་སླེབས་ཚར་ཡིན་ས་རེད། ཡིན་ནའི་ད་སྤ་རོ་གི་ཊའུན་ཅིག་འོང་དེ་ལ་ང་ཚོ་ད་པར་ཁ་ཤས་ཤིག་རྒྱག་དགོས་བསམ་སོང་། ང་ཚོ་ཡི་བྷུ་ཊ་ནིས་ཕྱུ་པ་ཁ་ཤས་ཤིག་ཁྱེར་ཡོད། པར་ཅིག་རྒྱག་ཅིག་ཨ་ནི་དེ་ནས་ང་ཚོ་ནི་ཡང་ཕར་གནས་སྐོར་འགྲོ་གི་ཡིན། ད་ང་ཚོ་ནེགསི་སྐྱིད་ཆུ་ལྷ་ཁང་འགྲོ་གི་ཡོད། ད་དེ་སྐྱིད་ཆུ་ལྷ་ཁང་རེད། འགྲོ་གི་ཡོད་ང་ཚོ་ར། ཌི་རེས་ཀོཌ་དགོས་འདུག་སྐྱིད་ཆུ་ལྷ་ཁང་ལ་ཡང་དོ་ལ་ཡག་པོ་གྱོན་པ། གྱོན་པ། ཁོང་ཕྱི་ནས་བྷུ་ཊ་ནིས་ཀྱི་དོ་ལ་གྱོན་བཞག་ཡོད། ངས་སྟོན་དགོས་པ། ཨོ་དེ་ད་ང་དེ་སྐྱིད་ཆུ་དགོན་པ་དེ་ནང་ལོགས་བྱས་ཚར་ཡིན། ནང་ལོགས་པར་རྒྱག་ཆོག་མི་འདུག་ར། ད་དེ་ཕྱི་ལོགས་འདུག་སྟེ་ད་ང་འགྲེལ་བཤད་ཆུང་ཆུང་ཞིག་རྒྱག་དགོས་བསམ་སོང་འདི་ར། དེ་དགོན་པ་དེ་ད་དཔེ་རྙིང་པ་རེད་ཤག་ར། འདི་གསར་པ་རེད་ཤག་དེ་ཡང་དེ་རྒྱལ་པོ་ད་བཙུན་མོ་འབྲུག་གི་བཙུན་མོ་གསུམ་པ་ར། གསུམ་པ་གི་བཞེངས་རྒྱུ་ར། འདི་ད་འདི་རྙིང་པ་ཞེ་པོ་རེད་ཤག་ད་དེ་ད་ང་རང་ཚོ་ད་སྔོན་མ་ད་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ཁོ་རང་གི་བཞེངས་རྒྱུ་རེད་ཤག་འདི་ར། རྣམ་པ་ཚོས་ཁ་ཤས་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་སྲོང་བཙན་སྒམ་པོ་གི་སྔོན་མ་ད་ང་ཚོ་དགོན་པ་108་འདུག་བཞེངས་ཡོད་རེད་ལབ་ཀྱི་འདུག་ད་དགོན་པ་གཉིས་ཅིག་ད་འདུག་བྷུ་ཊན་ནང་ལོགས་ལ་འདུག་ཨ། དེ་ཨ་ནི་གཅིག་དེ་ཨ་ནི་ད་སྐྱིད་ཆུ་ལྷ་ཁང་ལབ་ཡ་དེ་ཨ་ནི་སྤ་རོ་ནང་ལ་ཆགས་ཤག་ར། གཞན་པ་དེ་ག་པར་ཡོད་རེད། བུམ་ཐང་། བུམ་ཐང་དེ་འོ་དེ་ལ་ཡོད་རེད་ལབ་སོང་ར། ཧོ་བྱམས་པའི་ལྷ་ཁང་ལབ་ནི་ཡ། ད་108་ནང་ནས་གཉིས་དེ་རུ་འདུག་བྷུ་ཊན་ནང་ར། དེ་རིང་ང་ཚོ་གཅིག་མཇལ་རག་སོང་། སྐྱིད་ཆུ་ལྷ་ཁང་ལབ་ནི་དཔེ་རྩ་ཆེན་པོ་ཞིག་དགོན་པ་རྙིང་པ་ཞེ་པོ་ཅིག་རེད་ཤག་ད་དགོན་པ་རྩ་ཆེན་པོ་བྱས་ནང་ལོགས་ལ་ཤཱཀྱ་མུ་ནེ་ཡི་ནི་སྐུ་ཆེན་པོ་ཅིག་འདུག་གུ་རུ་རིན་པོ་ཆེ་སྐུ་འདུག་དེ་ནས་འབྲུག་ལ་ཕེབས་ཡོང་ན་ནི་སྤ་རོ་གི་ནས་ཡུལ་ལྗོངས་དེ་ནང་ལོགས་ལ་ནི་ཡང་སྐྱིད་ཆུ་ལྷ་ཁང་ལབ་ནི་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་རང་ཚོ་ད་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་གི་བཞེངས་རྒྱུ་རེད་ཤག་འདི་ནང་ལོགས་ལ་ནི་པར་ནི་རྒྱག་ཆོག་མི་འདུག་རྗེས་མ་ཁྱེད་རང་ཚོ་དེ་ཕེབས་ཡོང་ན་དེ་གཟིགས་དང་ར། ཨ་ནི་ཡ་ཡ་ད་ག་རང་རེད་ཤག་རྣམ་པ་ཚོ། དེ་རྒྱབ་ལ་ནི་མ་ཎི་ལྷ་ཁང་དེ་མ་ཎི་ཆེན་པོ་དེ་འདྲ་ཀོ་ས་ཆེན་པོ་དེ་འདྲ་བཟོས་ཤག་དེ་འདྲ་སྐྲག་པོ་འདུག་ཨོ་ཁེ། ད་དེ་ང་ཚོ་སྤ་རོ་གི་ཡང་དེ་ཁྲོམ་དེ་གི་ཕར་ལ་ནི་དེ་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་དགོན་པ་ཞིག་འདུག་མཆོད་རྟེན་རོ་ཞིག་འདུག་ར། དེ་ལ་ལྕགས་ཐང་ལྷ་ཁང་བྱས་ཟླུམ་བརྩེགས་ལྷ་ཁང་ལབ་འདུག་ཨ་ནི་ཐང་སྟོང་རྒྱལ་པོ་གི་བཞེངས་རྒྱུ་རེད་ཤག་དེ་དགོན་པ་དེ་དེ་འདྲ་རེད་ཤག་ད་དགོན་པ་དེ་ལ་ཡང་སྒྲུང་སྙིང་རྗེ་མོ་ཞིག་འདུག་ར། ད་དེ་སྔོན་མ་ད་དགོན་པ་དེ་དེ་ནང་ལ་ད་གྲུབ་ཐོབ་ཐང་སྟོང་རྒྱལ་པོ་བཞུགས་ཀྱི་འདུག་ཨ། ད་དེ་ནས་གྲུབ་ཐོབ་ཐང་སྟོང་རྒྱལ་པོ་འདུག་ད་འབྲུག་ནས་ཕར་ད་བེད་ཁོ་རང་ཡང་ཡར་སྤོས་དུས་ཙམ་པ་ལ་ད་ས་ཆ་ཕྱི་ལོགས་ད་ལུང་པ་ཕྱི་ལོགས་ལ་ད་གནས་སྤོས་བྱེད་འདུག་ད་བེད་ལོག་དུས་ཙམ་པ་ལ་ད་ལྷ་ཁང་དེ་ད་ཐང་སྟོང་རྒྱལ་པོ་འདུག་དེ་མར་སྤོས་པ་ད་ནི་ལྷ་ཁང་དེ་གནམ་ལ་འཕུར་རྩིས་བྱེད་རེད་ཟེར། ལྷ་ཁང་དེ་ཡ། ལྷ་ཁང་དེ། དེ་ནས་འདི་ཡུལ་ད་ཡུལ་གྱི་མི་མང་འདུ་ཚོགས་ཀྱིས་ར་ད་དེ་ལ་ལྕགས་ཐག་བརྒྱབ་ནས་བཏགས་ནས་བཞག་རེད་ཟེར། དེ་ལ་མི་འདི། འོ་དེ་ད་ཁ་ཤས་ལྕགས་ཐག་ལྷ་ཁང་ལབ་ཀྱི་འདུག་ད་མི་མང་འདུ་ཚོགས་ཀྱིས་ད་དགོན་པ་འདུ་ཚོགས་ཁོ་ར་ལྕགས་ཐག་བརྒྱབ་ནས་ཡ། ཨ་ནི་བསྡམས་ནས་བཞག་རེད་ས་དགོན་པ་འདི། ཨེ་འདྲ་བྱས་ནས་ཨ་ནི་འདི་ད་ལྟ་བར་བསྡད་བསྡད་རེད་ལགས་སོ། ཨ་ནི་དེ་ནས་སྔགས་དམར་ཡ། སྔགས་དམར་ཅིག་ཉོས་ཡིན། ཨ་ནི་སྨན་བླ་གི་དེ་འབྲས་བུ་དེ་རེད་ཡ། རིལ་བུ་ཡ། རིལ་བུ་རྩ་ཆེན་པོ་འདུག་ད་དེ་རེད། ཨེ་འདྲ་རོ། ད་རིལ་བུ་རྩ་ཆེན་པོ་ཞིག་ཉོས་ཡིན། ད་འདི་རྣམ་པ་ཚོ་དེ་ལ་དགོན་པ་དེ་ཕེབས་པ་ཡིན་ན་རོ། རྣམ་པ་ཚོ་སྤྱིར་བཏང་གི་མི་མང་པོ་ཅིག་ཡང་ལྷ་ཁང་འདི་ཡང་གི་ཕར་སི་ཕ་ལོར་ལྷ་ཁང་འདི་ནང་ལོགས་གཅིག་པོ་བྱེད་ཀྱི་འདུག་ཐོག་རྩ་གཉིས་གསུམ་འཛེག་ཡ་འདུག་ད་མ་ཐོག་རྩ་གསུམ་ཐམ་པ་འཛེག་བྱེད། རྩེ་ཐོག་དཔེ་འཛེག་ཡ་འདུག་ར། དེ་ཕ་གི་བར་འཛེག་འོ་འདུག་ད། རྩ་ཆེན་པོ་ད་དེ་མི་ལ་རས་པ་གསུང་བྱོན་མཁན་དང་། ཨ་ནི་ཕ་གི་གྲུབ་ཐོབ་ཐང་སྟོང་རྒྱལ་པོ། ཨ་ནི་ལྷ་རྟ་མགྲིན། ཨ་ནི་དེ་འདྲས་ག་རེ་འདུག་ད། ཨ་ནི་ལྷ་རྟ་མགྲིན་གྱི་ཡབ་ཡུམ་འདུག་ད། འོ་འགྲོ་སྐུ་ཞིག་འདུག་ཨ་ནི་དེ་ནས་ཨ་མ་ད་དཔེ་རྩ་ཆེན་པོ་བཞུགས་སུ་ས་གུ་རུ་རིན་པོ་ཆེ་སྐུ་འདུག་ད་ཐོག་རྩ་རྩེ་རྩེ་ཨེ་འདྲས་དེ་ཐོག་རྩ་རྩེ་རྩེ་རྩེ་བར་དུ་འཛེག་ཡ་འདུག་ད་ནི་འདི་ཁོང་ཚོ་ག་ཅིག་ད་སྐས་འཛེག་དེ་ག་འདྲས་ལོག་ཡ་དོ་ལ། སྐས་འཛེག་གང་ཚ་ཁ་ཐུག་རེད་ཤག་འོ་དེ་ང་དངངས་སྐྲག་ཡོད་སྐྱེས་ས་དེ་ཧའི་ཊི་ད་དེ་དངངས་སྐྲག་སྐྱེས་སོ། ཨ་ཅུང་མོ་བེག་དེ་རྒྱབ་ལོག་ནས་ནི་མར་བབས་ཡ་འདུག་ད། གལ་སྲིད་དངངས་སྐྲག་སྐྱེ་མཁན་ཡོད་ན་ཡང་ཧའི་ཊི་ལ་རོ། ཨ་ནི་རྒྱབ་ལོག་བྱེད་པ་ཕབ་དགོས་འདུག་ཁ་ཤས་ན་དོ་བ་ལ་མ་ཟ་ངས་དོ་སྣང་བྱེད་ཡིན་ར། དགོན་པ་ཚང་མ་ར་སྐས་འཛེག་ང་ཚོ་ནི་སྐས་འཛེག་ཨེ་འདྲས་བྱས་ནས་བབས་པའི་ལེ་ལོ་ད་ཡ་འཛེག་ཡ་ལེ་ལོ་ཡ། དོ་བ་ལ་སྐས་འཛེག་པྲོ་ཁ་ཐུག་མཐོ་རིང་པོ་ཞུ་འདུག་ར། ད་ཡིན་ན་ཡང་ད་མཇལ་ས་ཡིན་པས་ད། བྱིན་རླབས་ཐོབ་སོང་བསམ་སོང་། ད་བྱིན་རླབས་ཐོབ་སོང་ཨམ་ལ། ད་ད་ནས་དེ་འབྲུག་ལ་སླེབས་ནས་གོ་ཆོད་སོང་ད་ང་ཚོ་ར། ཚང་མ་གནས་ས་རེད། གནས་ས་རྩ་ཆེན་པོ། རེད། ད་འབྲུག་ད་གནས་མཇལ་ས་དཔེ་ཡག་པོ་འདུག་རྣམ་པ་ཚོ་ར། གནས་ད་རྣམ་པ་ཚོ་ཅིག་མཇལ་ཁར་ནང་མི་དེ་འདྲ་ཁྲིད་ནས་དེ་ཕེབས་ན་ད་དཔེ་ཡག་པོ་འདུག་ད་ངས་རྣམ་པ་ཚོ་སྒྲུང་ད་ངས་སྒྲུང་བཤད་ས། དེ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཨ་ནི་ད་འབྲུག་ཡུལ་ནས་ད་ཕྱི་ལོགས་ལ་ད་ལུང་པ་ཕྱི་ལོགས་ལ་སྤོས་དུས་ཙམ་པ་ལ་ལྷ་ཁང་དེ་ད་མཉམ་དུ་ཕེབས་འགྲོ་ཡ་བྱེད་དུས་ཙམ་པ་ཨ་ནི་དེ་བ་གི་ཡུལ་མི་ད་ཡུལ་མི་ཡོད་ར། མི་མང་དུ་ཟིག་ལྕགས་ཐག་བསྡམས་ནས་ནི་དེ་དགོན་པ་དེ་ལྕགས་ཐག་བསྡམས་ནས་ཨེ་འདུག་སྐར་ལ་སོ། ད་དེ་ལྕགས་ཐག་བསྡམས་རྒྱུ་དེ་ངས་ཕྱི་ལོགས་ནས་ཡོད་རེད་ཟེར་ངས་སྟོན་དགོས་རྣམ་པ་ཚོ་ལ། ད་རྣམ་པ་ཚོ་དེ་དགོན་པ་དེ་འདྲས་རོ་ཞིག་འདུག་ར། ལྕགས་ཐག་སྟོན་དགོས་ད་རྣམ་པ་ཚོ་ལ། ངས་ལྕགས་ཐག་ད། འདི་རེད་དེ་ལྕགས་ཐག་མཐོང་དེ་རྣམ་པ་ཚོ། འདི་ལྕགས་ཐག་ཞིག་ད། འོ་འདི་ལྕགས་ཐག་ཡུལ་མི་དེ་ཚོ་ལྕགས་ཐག་དེ་བསྡམས་ནས་འདུག་ལྷ་ཁང་དེ་འདུག་སྐར་རེད་ཟེར་ར། གཞན་པ་ལྷ་ཁང་དེ་ཕི་རེ་རེད་ཟེར་ད་གང་ཟེར། ད་དེ་རྗེས་སེང་ད་ལོག་འགྲོ་གི་འདུག་ད་འབྲུག་ཡུལ་གནས་རྩ་ཆེན་པོ་ཞུ་བྱེད་ས་མང་པོ་ཞུ་འདུག་རྣམ་པ་ཚོ། ད་ང་ཚོ་སྤ་རོ་གི་ཊའུན་དེ་ཏིས་ཁ་མེད་ར། སྤ་རོ་ལ་སླེབས་ད། སྤ་རོ་ཊའུན་དེ། སྤ་རོ་ཊའུན་ནའིཊ་བིའུ། འདི་རེད་ཤག་ཨ་ནི་ད་ཞོགས་པ་ནས་ང་ཚོ་ཐིམ་ཕུ་ནས་ཐོན་ད་ཡིན་ནའི་ད་ཉིན་གུང་ང་ཚོ་གནས་མཇལ་དེ་འབའ་གནས་མཇལ་ཨེ་ཕྱིན་ནས་ད་དཔེ་དགོང་དག་བར་དུ་འགོར་སོང་། ཨ་ནི་དེ་རིང་ང་ཚོ་ཀེ་ཧྥེ་ལ་ཀོ་ཧྥི་ཞིག་བཏུང་ད་ཊའུན་ལ་འཁྱམ་དགོས་ལ་ཡིན་པ། འབྲུག་པ་འབྲུག་ཆས་གྱོན་ནས། མ་རེད་ང་ཚོ་འབྲུག་ཆས་ཁ་ཅིག་གྱོན་ལ་ན་ར། དེ་བ་མི་མང་དེ་མི་དེ་བ་གི་ཡང་མི་ཚོ་ཡིན་ན་ར་ཡང་དགོན་པ་གི་ནང་ལོགས་ནམ་རྒྱུན་ད་དཔེར་ན་ཆ་བཞག་ང་ཚོ་ཡང་གཙུག་ལག་ཁང་ལ་དཔལ་ལྡན་ལྷ་མོ་མཇལ་རུ་ན་ཊུ་རིསི་གང་བྱུང་མང་བྱུང་བཏང་གི་མེད་བ། འོ་ད་འོང་འགྲོ་ད་ང་ཚོ་དགོན་པ་ནང་འགྲོ་ས་བསམ་པ་ལ་ཡང་ཏིས་འབྲུག་ཆས་རུ་གྱོན་བྱས་ན་ནི་གནས་མཇལ་ས་དེ་ད་འདྲའི་གཙོ་བོ་གནས་མཇལ་ས་དེ་འདྲ་ར་འོང་ཚོ་ནང་ལོགས་ལ་ང་ཚོ་ད་ནམ་རྒྱུན་ཊུ་རིསི་མ་བཏང་དེ་འདྲ་ང་ཚོ་བཏང་གི་འདུག་བྱས་ཙང་བ་བཞིན་དེ་འབྲུག་ཆས་དེ་གྱོན་འབྲུག་ཆས་དེ་གྱོན་འགྲོ་ཡིན་པ། དེ་མི་ཆུ་བ་དེ། Now we are going to explore in Paro town. Okay, and look at this. Look at this dress. This is the Bhutanese traditional dress. So the reason why we wear this dress is to show the respect when we enter the temple in Bhutan, especially in where there are some places, some temples where the tourists are not allowed. Only the local people can go inside the temple. So we just try to pretend that we are Bhutanese. We wore this chupa so we can go inside. འབྲུག་པ་ཡ་ཤི་ལ་ག་ཕན་ད། གནམ་གྲུ། གནམ་གྲུ་ལག་པ་མར་དང་ཨེ་འདྲ་འགྲོ་གི་ལན། གནམ་གྲུ་ད་གི་དོ་ལོག་གི་འགྲོ་འགྲོ་ག་ས་གོམ་པ་རྒྱབ་ནས། ད་ནི་ང་ཚོ་ཞལ་ལག་སྔ་པོ་ལེན་ཡིན། གང་ཡིན་ཟེར་ན་སང་ཉིན་ཞོགས་པ་སྔ་པོ་ལངས་ནས་སྟག་ཚང་དགོན་པ་འགྲོ་ཡ་ཡིན་པ། འོ་ཕྱིན་ནས། But when you hold me near, you can tell the crowd. Leave me, the touch of your hand says གཞས་ཡག་པོ་བཏང་འདུག་ཨ། སྐད་དཔེ་ཡག་པོ་འདུག་ཡ། ད་ཚར་སོང་། ཁ་ལག་གྲུབ་སོང་། ད་འདི་ཕར་ལོག་འགྲོ་ཡ་ཡིན། དེ་ང་ཚོ་རྐུབ་བཀྱག་ལ་མི་གཞན་པ་བསྡད་ཚར་སོང་། མགྱོགས་པོ་ཞུ་བསྡད་སོང་། ང་ཚོ་འགྲོ་བ་ད། ཡ་ཨ་མ་ལེ། ཞལ་ལག་ད་ཞེ་དྲག་ཞེ་དྲག་བྱུང་མ་སོང་ད། ད་ཕར་བཞེས་འགྲོ་ངེས་བྱས་ད། ཅི་ད་མ་ཞལ་ལག་ཡ་ཞེ་དྲག་བྱུང་མ་སོང་ན་ག་ཅི་ཞེ་དྲག་ཞིམ་པོ་ད་འདུག་ར། ཡིན་ནའི་ང་ཚོ་སྔོན་ནས་ཁ་ལག་རྒྱགས་ཚད་ཇ་འགྲོ་ཀོ་ཧྥི་དང་ཀེག་འགྲོ་ནས་ཟ་ར། འོང་དེ་གི you know already full རེད་ད། འོང་ཕྱིན་ནས་ཁ་ལག་ཞེ་དྲག་ཟ་ཐུབ་མ་སོང་། ང་དེ་རེད་ཤག་ཨ་ནི་སྤ་རོ་སླེབས་ན་ཡང་སྤ་རོ་ཊའུན་གི་ཡང་དེ་ག་རེ། ཀེ་ཧྥེ་དང་ད་ག་རེ་བར་དང་རེ་སི་ཊོ་རེན་ཚང་མ་རེད་ཤག་དེ་ཡ། ཨ་ནི་ལའིབ་མིའུ་ཟིག་འདུག་པཱརཀ་76རེད་ཤག་དེ། པཱརཀ་76ལ་ནི་ཡ། རེད་ཤག་ཡ་ད་ཨ་མ་ལགས་ཕེབས་ཤོག་དེ་སླེབས་ད་ང་ཚོ་མགྲོན་ཁང་སླེབས་སོང་དེ། ད་དགོང་དག་ར་ཞེ་དྲག་ཡག་པོ་མཐོང་མི་འདུག་ད་དེ་ང་ཚོ་སྤ་རོ་ལ་དེ་དེ་རིང་བསྡད་དེ་རེད། དགོང་དག་མཚན་གཅིག་ར། ཨ་ནི་སང་ཉིན་ཕར་སྟག་ཚང་ལ་འགྲོ་ཡ་རེད།